དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་གི་ཡོད། གང་ཡིན་ཟེར་ན། ད་ལྟ་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ག་འདྲ་རེད་ད། ལས་རིམ་རྣམ་གཞག་ལ་ལས་རིམ་རྣམ་གཞག་ཞུ་ཡ་ཅིག་ཡོད་རེད་ཡོད་མ་རེད། ཚོགས་གཙོས་དུས་ཚོད་གནང་དགོས་འདུག་མི་འདུག་ཚོགས་གཙོས་གཟིགས་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་གསུངས་རོགས་གནང་། ལས་རིམ་རྣམ་གཞག་བསྟན་བཅོས་ཐག་གཅོད་བྱས་ཚར་བ་ཡིན་ད། དཔལ་ལྡན་ཚོགས་གཙོ་འདི་རང་ཞུ་གི་ཡིན། ཚོགས་གཙོས་ཐག་གཅོད་གནང་ཚར་བ་ཅིག་ལ་ལས་རིམ་རྣམ་གཞག་བཏོན་ཆོག་གི་རེད་པས། ལའང་ད་ལྟའི་ལས་རིམ་རྣམ་གཞག་ད་ལས་རིམ་རྣམ་གཞག་ཐག་གཅོད་བྱས་ཚར་བ་ཡིན། ཨ་ནི་དེ་ག་རང་འགྲོ་ན་འགྲིག་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཅིག་མིང་འབོད་ཞུ་མེད། གང་ཟག་ཅིག་གིས་བཤད་བསྡད་པའི་སྐབས་ལ་ལས་རིམ་རྣམ་གཞག་བཏོན་པ་ཡིན་ན་གཞན་ཡོད་རེད་གཞན་ཡོད་མ་རེད། འདི་ཐག་གཅོད་དང་པོ་གནང་ནས་ཨ་ནི་ཕེབས་དགོས་རེད་བསམ་གྱི་འདུག་ང་རང་ཚོ་ཡང་ནི་རྐུབ་བཀྱག་ཚ་བོ་ཚ་བོ་བཟོ་ཡི་བསྡད་བསྡད་པ་ཡིན་ན། ངས་ཡོང་གི་མི་འདུག་བསམ། ང་སེམས་ཚོར་དེ་གཏིང་ཟབ་པོ་ཡོད། དངོས་གནས་ཡོད། དེ་འདྲ་བྱས་བསྡད་བསྡད་པ་ཡིན་ན་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ང་ཚོ་ལ་རེ་བ་ག་འདྲ་ཅིག་བྱེད་ཐུབ་ཀྱི་རེད། ང་ཚོ་ལ་ཡིད་ཆེས་ག་ཚོད་ཅིག་བྱེད་ཐུབ་ཀྱི་རེད། ང་ནི་རེ་བ་ཆེན་པོ་འདུག་ང་ཚོའི་ད་ལྟའི་ཐོག་ནས་ཀྱི་ལོ་65་བར་དུ་ང་ཚོ་འདི་འདྲ་བྱས་ནས་གནས་བྱས། འདི་འདྲ་གནང་ཐུབ་ཡས་དེ་གཙོ་བོ་མ་རྩ་སྐྱབས་མགོན་རིན་པོ་ཆེ་སྐུ་དྲིན་བཀའ་དྲིན་རང་རེད་དེ། ང་རང་ཚོ་བོད་ནང་གི་མི་དེ་ཚོ་གི་མ་རྩ་དང་ང་རང་ཚོ་འདི་ལ་སྐུ་ལས་བསྐྱོན་པའི་ཆ་ཤས་གཅིག་ད་རེད་བསམ་གྱི་འདུག་ལས་རིམ་རྣམ་གཞག་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད། ཨ་ནི་བོད་རྒྱ་ནག་གི་ད་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་རེད་ཟེར་དུས་ཚོད་དྲན་ཏེ་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད་ཞུ། ད་གལ་གསུང་ཡ་འདུག་སྤྱི་འཐུས་ར་ཏོ་བསོད་ནམས་ནོར་བུ་ལགས། ཨོ་དཔལ་ལྡན་ཚོགས་གཙོ་མཆོག་ངས་འདི་སྐད་ཞུ་མེད། ད་འདི་རྒྱ་གར་གྱི་ཁོ་རང་ཚོ་གི་པོ་ལི་སི། གཞིས་བཞུགས་བོད་མི་ཚོ་གི་སྙིང་སྟོབས་ཀྱི་བློས་གཏོང་བྱེད་བར་དུ་ང་ཚོའི་གྲོས་ཚོགས་པ་བྱེད་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་ཕྱི་ལོ་2025་ཟླ་བ་9་པའི་ཚེས་13་རེས་གཟའ་སྤེན་པའི་གི་ཉིན་འདི་རེད། ད་རང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་མ་གནང་གོང་། བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་གི་ཆ་ཤས་བཞེས་ཡོད་པའི་གུས་པས་བརྙན་ཐུང་ཕྱོགས་བསྡུས་ཞུས་པའི་ཚན་པ་དང་པོ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། དེ་རིང་གི་ལས་རིམ་གཉིས་པ། བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་22་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། ཕྱོགས་ཡོངས་ནས་ཁ་བྲལ་ཉམས་རྟོགས་བྱ་དགོས་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025་ཟླ་བ་9་པའི་ཚེས་13་ལ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་22་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཚུད་པ་ལ་དགག་བྱ་མེད་དབང་སོགས་སུ་ཚུད་པ་ཡིན། འདིའི་ཐོག་ལ་བགྲོ་གླེང་གོ་སྐབས་ཕུལ། ད་ལྟ་ཆབ་སྲིད་དང་འབྲེལ་བའི་གི་ལས་འགུལ་ཟེར་གྱི་ཞུ་བའི་སྐབས་ལ་ཡ་ལས་འགུལ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ལས་འགུལ་འདྲ་མིན་སྣ་ཚོགས་ཡོད་རེད། འདི་ནང་ལོགས་ནས་ད་ང་ཚོ་ཞུ་གཏུག་གི་ལས་འགུལ་འདི་ད་གནད་འགག་ཞེ་པོ་ཞིག་དང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ཞུ་གཏུག་གི་བརྒྱུད་ནས་རྒྱལ་ཁབ་ཅིག་དང་གཞུང་གི་ཅིག་གི་སྲིད་བྱུས་ལ་ཡ་ཨ་ནི་འགྱུར་བ་བཏང་ཡ་གི་ནུས་པ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་དང་འབྲེལ་བའི་ཐོག་ནས་ད་ཨ་རི་འདྲ་བོ་ཡིན་ན་ཨ་རིའི་གཞུང་མང་གཉིས་ཀྱི་ཐོག་ནས་བོད་དོན་ཐོག་ལ་ཡ་དོ་སྣང་རེད། རྒྱབ་སྐྱོར་ཧ་ལས་པའི་གི་ཚད་མཐོ་བོ་རེད། ཨ་ནི་ཁྲིམས་འཆར་ཡིན་པ་ནས་རིམ་པས་ད་མང་པོ་བཞག་གནང་ཡོད་དེ་རེད། ཞུ་ནོར་ན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་ལས་རིམ་རྣམ་གཞག་ཞུ་ཡས་ལ། ཁ་སང་དེའི་གྲོས་ཚོགས་འདི་ངའི་གྲོས་ཚོགས་ལས་སྲིད་སྐྱོང་ཆ་ཤས་ལེན་མི་འདུག་དོན་འགྲོ་སོང་། ད་རེས་དོན་འགྲོ་ས། དེ་ཡིན་དུས་ང་ཚོ་ཆབ་སྲིད་དང་འབྲེལ་བ་ཡོད་དུས་ཙམ་པ་ལ་སྲིད་སྐྱོང་གིས་འགན་ལེན་པའི་ཐོག་ནས་གྲོས་ཚོགས་ནང་ཆ་ཤས་ལེན་དགོས་ཀྱི་རེད་ལེན་དགོས་ཀྱི་མ་རེད། དེ་ཐག་གཅོད་གནང་དགོས་ཀྱི་འདུག་མ་གཏོགས་དེ་འདྲ་ཞིག་དོན་འགྲོ་ན་འགྲིག་གི་མི་འདུག་དེ་ཞུ་ཡས་ཡིན། གདུང་སེམས་མཉམ་སྐྱེད་ལ་དྲི་བ་དྲི་གི་འདུག་ལབ་ནས་འཚེར་སྣང་བྱས་ཁ་སང་དེ་འདྲ་ཅིག་གྲོས་ཚོགས་ནང་ལ་སྐད་ཆ་བཤད་པའི་སྐབས་སུ་དེ་འདྲ་གསུངས་སོང་། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། གྲོས་ཚོགས་ནང་ཆ་ཤས་ལེན་དགོས་ཀྱི་རེད་དགོས་ཀྱི་མ་རེད། ད་ད་ལྟ་མི་འདུག་བ། དེ་ལམ་སང་འདི་སླེབས་པ་དང་དོན་ཚར་འདུག་བ། དེ་ཐག་གཅོད་ནན་པོ་བྱེད་དགོས་འདུག་མ་གཏོགས་འདི་ཆབ་སྲིད་དང་འབྲེལ་བ་ཡོད་རེད་ད། དེ་ཚོ་ཐག་གཅོད་བྱེད་དགོས་འདུག་ཟེར་ཞུ་ཡ་ཡིན། ད་གིན་གོང་དུ་ཞུས་པ་ཡིན། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་རྩིས་རྒྱག་ལན་འདེབས་ཞུ་དགོས་དེ་བཀའ་ཤག་གི་འགན་རེད། ད་ལྟ་འདི་སྲིད་སྐྱོང་དགོངས་པ་ད་ལྟ་ཕེབས་ཕྱོགས་འདི་ཚོགས་དྲུང་ལ་འདི་ཡིག་ཆ་བཟོ་ག་ཕེབས་ཀྱི་ཡིན་ཟེར་གསུངས་ཤག་དེ་ཆབ་སྲིད་དང་འབྲེལ་བ་ཡོད་དུས་ཁོ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདི་ད་དེ་ད་ལྟ་མ་འོངས་པར་དགོངས་པ་བཞེས་གནང་རོགས་གནང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རི། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་རྣམ་གཞག་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་ཅིག་ཕེབས་པ་རེད། དེའི་ཐོག་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གི་ཐག་གཅོད་དེ་གསལ་པོ་བྱུང་མ་སོང་། གང་ཡིན་ཟེར་ན་ད་ལྟ་དེ་སྲིད་སྐྱོང་རང་འདོད་ཀྱིས་དོན་བཞག་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད་པས། དགོངས་པ་ཞུས་ནས་གཞུང་འབྲེལ་གྱི་ཐོག་ནས་ཕེབས་དགོས་ཡ་གནས་ཚུལ་ཅིག་ལ་བརྟེན་བྱས་ནས་ཕེབས་ཡོད་རེད། འདི་ལ་ཚོགས་གཙོ་གིས་བཀའ་འཁྲོལ་གནང་པའི་ཐོག་ནས་རེད་དམ་མ་རེད། འདི་འགྲིག་ཡོད་རེད་དམ་ཡོད་མ་རེད། འདི་གསལ་པོ་བྱས་གསུང་དགོས་ཀྱི་འདུག་གལ་སྲིད་འགྲིག་མེད་པ་ཡིན་ན་ཨ་ནི་ལས་ཀ་གཞན་དག་བཞག་ནས་ཚུར་ཤོག་ཟེར་ནས་བཀའ་གནང་ཆོག་གི་རེད་ལ། འདི་ཐག་གཅོད་དེ་གསལ་པོ་མ་བྱུང་ན་འགྲིག་མི་འདུག་བསམ་བསམ་འདྲ་ཞིག་དྲན་བྱུང་། ལས་རིམ་རྣམ་གཞག་དེ་འདི་ཡིན། དེའི་གོང་དུ་ལས་རིམ་རྣམ་གཞག་འདི་ལ་ཨ་ནི་ཐག་གཅོད་གསལ་པོ་ཅིག་བཀའ་གནང་རོགས་གནང་ཞུ་ཡ་ཡིན། གྲོས་ཚོགས་ལ་བསྐྱར་དགོས་ཀྱི་རེད་ཟེར་ནས་གསལ་པོ་ཞིག་ནས་ཞུ་གི་ཡིན། ཡིན་གཅིག་མིན་གཉིས་གྲོས་ཚོགས་ལ་བསྐྱར་དགོས་ཀྱི་རེད། ལྡོག་ཏུ་མེད་པའི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་གནས་ཚུལ་སྔོན་ནས་ཧ་གོ་བ་བྱེད་དགོས་ཀྱི་རེད། དེ་ད་ལྟ་ལས་རིམ་འགོ་བཙུགས་ཚར་བ་དང་ཕེབས་རྒྱུ་དེ་གཟིགས་དགོས་ཀྱི་རེད་བ། ད་དེ་གལ་ཆེན་པོ་ཡིན། ཡིན་གཅིག་མིན་གཉིས་བསྐྱར་དགོས་ཀྱི་རེད་ཟེར་ནས་ཚོགས་གཙོས་དེ་ཞུ་གི་ཡོད། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་གཙོ་གིས་ཐག་གཅོད་གནང་བ་གཞིར་བཟུང་སྲིད་སྐྱོང་དེ་ལ་གྲོས་ཚོགས་ནང་བཅར་དགོས་འདུག་དེ་མིན་ན་ང་ཚོ་ལས་རིམ་དེ་འགྲོ་ཡ་མི་འདུག་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་ཟེར་དེ་ཞུས། ད་ལྟ་ལས་རིམ་འདི་མར་ཕེབས་ཡ་ཡིན། ད་གཟིགས་ཀྱི་ཡོད་ཀྱི་རེད། ད་གསན་གྱི་རེད་བ། དེ་འདི་ད་ང་ཚོ་དུས་ཚོད་ཀྱི་ཐོག་ནས་ཡོང་གི་མི་འདུག་ཚང་མ་དགོངས་པ་བཞེས་རོགས་གནང་། གལ་ཆེན་པོ་ཡིན་པ་ཡིན་ན་དེ་སྔོན་ནས་ཅིག་གསུང་བ་ཡིན་ན་ཡིག་ཐོག་ནས་བཏང་དགོས་རེད། དེ་དེང་བཀའ་བློན་རྣམ་པ་དགོངས་པ་ཞུ་དགོས་ཡ་ན་ཡིག་ཐོག་ནས་བཏང་དགོས་རེད། ད་ཛ་དྲག་མཚམས་མཚམས་འོང་མི་ཐུབ་ཡ་དེ་འདྲ་ཕེབས་དགོས་ན་འདི་ཚོགས་དྲུང་ལས་གསུངས་ནས་ཕེབས་ཡ་ལམ་ལུགས་ཅིག་ཡོད་རེད། ད་དེ་ད་ལྟ་དེ་འདྲ་ཕེབས་པ་ཡིན་པ་འདྲ་ངོས་བཞེས་བྱེད་ཀྱི་ཡོད། ཡིན་ནའི་མིན་མ་འོངས་པ་དེ་འདྲའི་ལམ་ལུགས་མ་ཆགས་ཡ་ཚོགས་གཙོས་བསྐྱར་དགོས་རེད་ཟེར་ཡ་དེ་ཐག་གཅོད་བྱེད་རྒྱུ་དེ་ག་རང་བསྡད་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ལས་རིམ་དེ་མར་འགྲོ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་གི་ཡོད། གང་ཡིན་ཟེར་ན། ད་ལྟ་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ག་རེ་རེད་ད། ལས་རིམ་རྣམ་གཞག་ལ་ལས་རིམ་རྣམ་གཞག་ཞུ་ཡ་ཅིག་ཡོད་རེད་ཡོད་མ་རེད། ཚོགས་གཙོས་དུས་ཚོད་གནང་དགོས་འདུག་མི་འདུག་ཚོགས་གཙོས་གཟིགས་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་བསྟན་ཆོས་ཐག་གཅོད་བྱས་ཚར་བ་ཡིན་ད། དཔལ་ལྡན་ཚོགས་གཙོ་འདི་རང་ཞུ་གི་ཡིན། ཚོགས་གཙོས་ཐག་གཅོད་གནང་ཚར་བ་ཅིག་ལ་ལས་རིམ་རྣམ་གཞག་བཏོན་ཆོག་གི་རེད་པས། ལའང་ད་ལྟའི་ལས་རིམ་རྣམ་གཞག་ད་ལས་རིམ་རྣམ་གཞག་ཐག་གཅོད་བྱས་ཚར་བ་ཡིན། ཨ་ནི་དེ་ག་རང་འགྲོ་ན་འགྲིག་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཅིག་མིང་འབོད་ཞུ་མེད། གང་ཟག་ཅིག་གིས་བཤད་བསྡད་པའི་སྐབས་ལ་ལས་རིམ་རྣམ་གཞག་བཏོན་པ་ཡིན་ན་གཞན་རེད་གཞན་ཡོད་མ་རེད། འདི་ཐག་གཅོད་དང་པོ་གནང་ནས་ཨེ་ནི་ཕེབས་དགོས་རེད་བསམ་གྱི་འདུག་ད་གྲོས་ཚོགས་ནང་ལོགས་ལ་ཡུན་རིང་ཤོས་བཞུགས་མཁན་རྣམ་པ་གིས་དེ་འདྲ་གནང་དེ་ད་དགོངས་པ་བཞེས་དགོས་རེད་བ། ད་ཚོགས་གཙོས་ཐག་གཅོད་བྱས་ཚར་བ་ཡིན། ད་གིན་ནས་ད་དེ་ག་རང་ཕེབས་རོགས་གནང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་འཕྲོས་ཏེ། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ལས་རིམ་མར་འགྲོ་ཡ་ཡིན། ད་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་། ལགས་སོ། གསལ་པོ་བྱས་ནས་ཞུས་ཡིན་པ། གྲོས་ཚོགས་ལ་བསྐྱར་དགོས་ཀྱི་རེད་ཟེར་ནས་ཞུས་ཡིན་པ། ད་དེ་མར་འགྲོ་བཅུག་ན་ཡག་པོ་མི་འདུག་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་སོང་ཙང་ད་ག་བ་ལས་ད་ནོ། ཨ་རིའི་གྲོས་ཚོགས་ནང་ལ་ཡ་ངོ་རེད། ཐིམ་ཆ་འདས་པའི་གི་ད་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་ད་ལན་2025ཕྱི་ཟླ་7པའི་ཚེས་14ལ་ཡ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པ་དང་འདི་དང་མཐུན་བྱས། ཨ་ནི་ཕྱི་ཟླ་7པའི་ཚེས་6གི་ཉིན་མོ་འདི་དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ཐོག་ནས་ཞུས་ན་Day of Compassion བྱས་རྗེས་སྤྱི་མོས་ཀྱི་ཁྲིམས་འཆར་ཅིག་འདུག་སེ་གཏན་འབེབས་གནང་ཡོད་རེད། ད་ད་རིང་འདི་ཁྲིམས་འཆར་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་གི་ནང་དོན་གཟིགས་པ་རེ་ཅིག་ཡིན་ན། ཅིག་དོན་དང་ལྡན་པ། ཨ་ནི་བོད་ཀྱི་ད་ལྟའི་གི་ད་ཅིག་1950ནས་བྱས་རྗེས་ཆ་ཚང་ཅིག་འདི་ནང་ལ་ཡ་ཞིབ་ཚགས་པོ་བྱས་རྗེས་བཀོད་བསྡད་ཤག་ལྷག་པར་དུ་མཚམས་མཚམས་འདི་ཆབ་སྲིད་ཀྱི་ཡིག་ཆ། Political Document དཔལ་ལྡན་ཚོགས་གཙོ་ཡིན་པ་སོང་ཙང་ཡང་ཚིག་གི་ཐོག་ནས་སྐབས་རེ་སྐབས་རེ་འདྲ་ཡ་ཙི་མ་ཙི་འདྲ་ཡོང་གི་ཡོད་རེད། ད་ལྟ་འདི་ནང་ལ་ཡ་གང་ལྟར་བོད་ལ་ཡ་ཕྱི་ལོ་1950ལོ་ནས་བྱས་རྗེས་རྒྱ་ནག་དམར་པོའི་གཞུང་གིས་འཛིན་བཟུང་བྱས་འགོ་བཙུགས་ཡོད་པ། Tibet Seize Control ཟེར་དེ་འདྲ་ཅིག་འཁོད་བསྡད་ཤག་དེ་མཉམ་དུ་ལ་ཡ་59ལ་བྱས་རྗེས་ལྷ་ས་ལ་ཡ་སླེབས་ནས་རྒྱ་ནག་དམར་པོའི་གཞུང་ལྷ་ས་ལ་སླེབས་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་བོད་བཞག་བྱས་བཙན་བྱོལ་ནང་ལ་ཡ་ཕེབས་པའི་གནས་སྟངས་དེ་འདྲ་བྱུང་ཡོད་པའི་གནས་སྟངས་རེད། དེ་ནས་མར་བྱས་རྗེས་གང་ལྟར་བོད་ཀྱི་ཁོར་ཡུག་དང་རིག་གཞུང་གཏོར་བཤིག་བཏང་བའི་གནས་སྟངས་དེ་ཚོ་རེད། ཨ་ནི་ལྷག་པར་དུ་བོད་ནང་ལ་ཡ་ཨ་ནི་2008ནས་བྱས་རྗེས་ད་རང་ལུས་མེར་སྲེག་གི་གནས་བབ། བོད་མི་159གིས་རང་ལུས་མེར་སྲེག་བཏང་གནང་བ་དང་། ཨ་ནི་ཁོ་རང་གི་གཙོ་བོ་ད་ཅིག་ འབོད་སྒྲ་ཟེར་ནི་མི་འདུག་འདི་བོད་རང་བཙན་ཡིན་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཡ་གདན་འདྲེན་ཞུ་དགོས་ཡོད་ཟེར་བྱས་Freedom for Tibet and Return of the Dalai Lama ཟེར་བྱས་གསལ་པོ་ཞེ་པོ་ཅིག་འཁོད་གནང་ཤག་འདི་ནས་མར་བྱས་བྱས། གལ་ཆེན་པོ་འདྲ་བོ་ཅིག་སོ་སོའི་ངོས་ལ་མཐོང་ཐུབ་ཀྱི་ཡོད། ད་ལྟ་བར་དུ་ཕྱི་དྲིལ་ལས་ཁུངས་ཀྱི་ལ་ཡིན་པ་ཡིན་ན་ཟླ་བ་6་གི་རིང་ལ་ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་ནག་བཙན་འོག་ལ་སྐྱོབ་པའི་ད་ལོ་དམིགས་བསལ་གྱི་ལོ་ཁྱད་པར་ཅན་ལོ་30་འཁོར་གྱི་ཡོད་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་ཕྱི་ལོགས་ལ་ཕེབས་དུས་སྒང་ལ་དེ་ཚོའི་སྐོར་ལ་བཀའ་མོལ་གསུང་གི་འདུག་རྣམ་པ་ཚོ་གིས་གཟིགས་དང་རེད་བ། རང་བཙན་རྒྱལ་ཁབ་ཡོད་པའི་གནས་ཡུལ་རྒྱལ་ཁབ་ཚོ་གི་འགྲོ་མཁན་གྱི་བཀའ་བློན་དང་བློན་ཆེན་འགྲོ་བ་ནང་བཞིན་གྱི་མི་ཚོ་ལ་དེ་འདྲའི་གི་མ་གཏོགས་བོད་ནང་ལོགས་ཀྱི་མི་རིགས་དེ་གི་བདེ་སྡུག་གི་ཆེད་དུ་སྲིད་སྐྱོང་ཡིན་ན་གཞིས་ཆགས་ཁག་ཐེངས་གཉིས་ཕེབས་རེད། ཕྱི་དྲིལ་བཀའ་བློན་ཡང་སེ་ཡང་སེ་ཕེབས་ཀྱི་འདུག་ཕྱི་དྲིལ་བཀའ་བློན་ཡང་བདེ་སྲུང་བཀའ་བློན་ཡང་ཕེབས་ཀྱི་འདུག་ཕྱི་དྲིལ་གྱི་ཞུ་ཡ་མེད། ཁོང་རྣམ་པ་ཚོས་དེ་དང་བོད་ནང་ལོགས་ཀྱི་བདེ་སྡུག་དང་འབྲེལ་བའི་ཐོག་ནས་མི་རིགས་དེ་གི་སེམས་ཤུགས་དེ་ཡང་གཞན་གཅིག་ཏུ་ལས་འགུལ་ལ་ཡང་མཉམ་ཞུགས་བྱེད་ཐུབ་པ་གི་བཀའ་སློབ་གསལ་གནང་སོང་། བློ་ཕམ་ཡིན། ང་ཚོ་དེ་གི་ཆེད་དུ་རོགས་སྣ་ཁྲིད་མཁན་གང་ག་གི་སྤྱི་འཐུས་ཚོས་ད་རང་རེད། ང་རང་ཚོ་45་པོ་དེ་ཡང་ཚད་བརྒྱབ་པ་ཡིན་ན་ཕངས་པོ་ཞེ་དྲག་རེད། ད་ལོ་ལོ་དེ་བལྟས་པ་ཡིན་ན་བོད་ནང་ལོགས་ལ་ཡང་བདེ་སྡུག་གི་སྐོར་ལ་བགྲོ་གླེང་བྱེད་མཁན་ཡོད་མ། ཁ་སང་གོ་དོན་དང་འབྲེལ་བའི་ཐོག་ནས་བོད་མདོ་སྨད་ཕྱོགས་ལ་ཡང་སྤུ་གུ་ལོ་ན་ཆུང་བ་ཅིག་གཞས་ཀྱི་ཐོག་ནས་བཙོན་ལ་བཅུག་ཡོད། འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཀྱི་ངོས་ནས་ག་འདྲས་བྱས། ཡིག་ཐོག་ཤོག་གུ་ཅིག་དྲ་རྒྱ་ཁག་ལ་བཏང་དེ་རང་རེད་དོ། དེ་ཟས་ཀྱི་ལག་ད་ག་རེད་པས། ལས་རྒྱུ་འབྲས་རང་ག་རེད་པས། གཞིས་བཞུགས་བོད་མི་ཚོ་གི་སྙིང་སྟོབས་ཀྱི་བློས་གཏོང་བྱེད་བར་དུ་ང་ཚོའི་གྲོས་ཚོགས་པ་བྱེད་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། དེ་ཚོ་འཛིན་སྐྱོང་གི་དགོངས་པ་བཞག་དགོས་འདུག་གྲོས་ཚོགས་ཀྱི་དགོངས་པ་མ་བཞག་པ་ཡིན་ན་ང་ཚོ་མི་ཙམ་གྱིས་འདི་ཆགས་དགོས་གྲོས་ཚོགས་པ་ཆགས་དགོས་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། མཐའ་མ་དེ་ལ་ཡ། དཔེར་ན་ད་རིང་འདྲ་བོ་ཅིག་ཡིན་པས་ན་གཞན་ཕྱོགས་ཚོ་གི་བརྟན་བཞུགས་ཕེབས་ཀྱི་ཡོད་རེད། ད་ཉི་མ་གསུམ་པ་དེ་དུས་སྟོན་ཡང་ཚར་འགྲོ་གི་ཡོད་རེད། དཔེ་སེམས་པ་དགའ་པོ་འདུག་གཞན་གྱི་སྣ་ཁྲིད་མཁན་དེ་ཚོ་དཔེ་ཡག་པོ་རེད། ལས་འགུལ་བ་རེད། ཁོ་རང་ཚོ་གི་ཐོ་གཞུང་ནང་ལོགས་ལ་མི་5000་གིས་ཐོ་འགོད་བྱས་སོང་ཟེར། དཔེ་ཡག་པོ་རེད་བ། གཞན་གྱི་དེ་འདྲ། རྡ་རམ་ས་ལ་དངོས་སུ་ཕེབས་མཁན་གྱི་གཞན་གྱི་1000་ཙམ་འདུག་ཟེར་ནས་གསུང་གི་འདུག་བ། དཔེ་ཡག་པོ་རེད། ཁ་སང་འབྲེལ་ཡོད་ཁ་ཤས་ལ་སྐད་ཆ་བཤད་དེ་ད་རིང་ཞུ་སྐབས་ཁོ་ཚོས་རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚོགས་སྐོར་ལ་ཡ་ཀློག་ཡ་དང་བགྲོ་གླེང་རེད་ཤག་དེ་ཚོ་ངེས་པར་དུ་ཀློག་དགོས་ཡོད། བཙན་བྱོལ་ནང་ལོགས་ད་ལྟ་བར་དུ་མང་ཆེ་བ་ཅིག་མཛད་གཙོ་རྣམ་པ་ཟེར་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ལུང་འདྲེན་བྱེད་དགོས་འདུག་ངས་དེ་ཐག་ཆོད་ནས་ཞུ་ཐུབ་པ། སྲིད་མཉམ་དུ་ལ་ཡ་བྱས་པ་ཡིན་ན་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་རྒྱལ་བ་རིན་པོ་ཆེ་རྒྱ་ནག་མཉམ་དུ་ལ་འབྲེལ་བ་མཐུད་སྟངས། རྒྱ་ནག་གཞུང་གི་ཡ་ལན་མ་འཕྲད་སྟངས། བློ་ཕམ་དེ་འདྲ་ཡོང་སྟངས། རྒྱ་ནག་མི་མང་ལ་ཡིད་ཆེས་ཆུང་འགྲོ་མ་ཐུབ་ཚེ་རྒྱ་ནག་དམར་པོའི་གཞུང་ལ་ཡིད་ཆེས་ཆུང་རུ་འགྲོ་ཡ་ལ་སོགས་པ་བཀོད་འདུག་ད་རྒྱལ་བ་རིན་པོ་ཆེ་བསྡད་དེ་སློབ་སྦྱོང་ཁྱོན་ནས་མ་བྱས་པ་ཅིག་ཕར་ཟེར་ང་ཉམས་མྱོང་ཡོད། ཁོ་ཉམས་མྱོང་ཡོད། ངས་ཤེས་ཟེར་ནས་བཙན་བྱོལ་ལ་དེ་འདྲ་བྱུང་བ་རེད་འདུག་ང་གོང་ས་མཆོག་གིས་བསྡད་དེ་ཆུང་ཚེ་རིང་གི་ཁ་སང་བལ་ཡུལ་ལ་རྒྱུ་ཚད་ཞུ་གི་ལ་ཐེངས་གསུམ་ལོག་ཡིན། བཙན་བྱོལ་ནང་ལོགས་གོང་ས་མཆོག་གིས་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་སྲིད་མཉམ་དུ་ལ་ཡ། བཤད་རེས་བྱེད་དགོས་ན་འདྲ་འདྲ་ཡིན་དྲན་གྱི་འདུག་མ་གཏོགས་ད་ཇོ་ལུས་ལྷག་དུས་ཁོ་མཁས་པ་རེད། ཁོ་ཉམས་མྱོང་རེད་ཟེར་སྲིད་ཅི་ལ་མེད་ད། འདི་ལུང་འདྲེན་བྱས་ནས་མི་མི་གསུངས་འདུག་དེ་ངས་རྒྱ་མ་གོ་སྐབས་ལེན་གྱི་ཡིན། མཐའ་མ་དེ་ལ་དཔེར་ན་སློབ་ཕྲུག་ང་དེ་ལས་ཡང་བློ་ཕམ་པ་ཅི་ཡང་ཡོང་པ་རེད། སློབ་ཕྲུག་5000་འདུག་ཟེར་རེད་གཞན་གྱིས། འདི་པར་ཕེབས་མཁན་1000་འདུག་ཟེར་ནས་གསུངས་པ་རེད། ལས་འགུལ་སྤེལ་དུས་སྒང་ལ་ཡ། གཞན་གྱིས་ག་ཚད་ཅིག་མཐོང་ཡ་འདུག་ཕ་མ་རིགས་གཅིག་གིས་དྲ་རྒྱ་ཐོག་ལ་ངའི་སྤུ་གུ་རྡ་རམ་ས་ལ་བརྟན་བཞུགས་གཏོང་གི་ཡིན། ཁྱོད་རང་ཚོ་གཏོང་དགོས་རེད་ཟེར་ནས་གསུང་གི་འདུག་རྗེས་སུ་ཡི་རང་རེད། མ་འོངས་པ་ལ་ལས་འགུལ་ཡིན་པ་ཡིན་ན་ངའི་སྤུ་གུ་གཏོང་གི་ཡིན། ཁྱོད་སྤུ་གུ་གཏོང་ཤོག་ཟེར་ཕ་མ་ཚོ་སྣ་ཁྲིད་དགོས། སྤུ་གུ་དེ་ཚོ་འཐབ་རྩོད་ལ་ཞེ་དྲག་གི་རེ་བ་མི་འདུག་ད། རྣམ་པ་ཚོ་དགོངས་པ་བཞེས་དགོས་རེད། སྤུ་གུ་ཚོ་ལ་སྨད་ར་བྱེད་དགོས་ཡོད་མ་རེད། ངས་ད་དུང་དེ་ལ་ཡ། འོ་དེ་བྱེད་དུས་སྒང་ལ་ཡ། ད་ད་ལྟ་ཆ་ལ་ཡ་ཨ་རི་གི་ས་གནས་གཞོན་ནུ་ཨ་རི་རུ་རང་བཙན་ཐོབ་སྒྲུབ་པ་གཙོས་པའི་མི་མང་གིས་ལས་འགུལ་སྤེལ་གྱི་འདུག་རྗེས་སུ་ཡི་རང་ཡོད། རང་བཙན་ཐོབ་སྒྲུབ་པ་ཚོ་ཡིན་པ་ཡིན་ན་ཡང་གོ་སྐབས་གཅིག་གོང་ས་མཆོག་གིས་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་ཡ་གོ་སྐབས་གཅིག་སྤྲད་ཤག་ག་སྤྲད་འདུག་ཟེར་ན། ངོས་རང་སྒེར་གྱི་ངོས་ནས་རང་བཙན་ཐོབ་རྩོད་པ་ཚོ་ལ་ཆེ་མཐོང་བརྩི་མཐོང་ཧ་ཅང་ཆེན་པོ་ཡོད་ཟེར་ནས་གསུངས་འདུག་ད་གོང་ས་མཆོག་དགོངས་གཞི་ལ་འགལ་གྱི་མི་འདུག་བཀའ་ལ་འགལ་གྱི་མི་འདུག་ཆེ་མཐོང་ཡོད་ཟེར་ནས་དེ་ནང་ལོགས་ལ་འོ་དེ་སེམས་ལ་བཞག་པའི་ཐོག་ནས་ལས་འགུལ་སྤེལ་རོགས་གནང་། ཁྲིམས་སྒྲིག་ཡིག་ཆ་22་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་སྔ་ནས་དང་གྲོས་ཆོད་བདུན་ལ་ཡ་ཐོག་མར་དེ་ལ་ཡ་ནས་སྙིང་ཐག་པ་ནས་འོ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་བོད་ནང་གི་ཛ་དྲག་གནས་སྟངས་དེ་ད་རེ་རེ་གཉིས་རེ་བྱས་མང་པོ་ཞུ་མ་དགོས་པ་ཅིག་དཀའ་ངལ་དང་དེ་སྡུག་བསྔལ་དངོས་ཡོད་ཀྱི་ཐོག་ལ་ཡ་ཨ་ནི་ག་འདྲ་འཕྲད་ཡོད་པ་དེ་ད་ས་སྟེང་འདི་ལ་ཧ་མ་གོ་མཁན་ཕལ་ཆེར་སུ་གཅིག་མེད་པའི་བཟོ་འདྲ་ཆགས་དེ་རེད། མགོ་རུས་ནས་སྣ་གི་མི་ཚོར་མདོག་མདོག་ཅིག་བསྡད་བསྡད་ན་མ་གཏོགས་ཀི་ཧ་གོ་དེ་ཡ་ཉིན་ཆོད་ན་ཚེ་མི་ཆོད་པ་དེ་འདྲ་གི་གནས་སྟངས་ཅིག་རེད། དེ་ཡ་རེ་ཞིག་མ་གྲོངས་མ་དགོས་པའི་ཐོག་ལ་ཡ། དེ་རིང་གདུང་སེམས་མཉམ་སྐྱེད་འདིའི་ཐོག་གོ་སྐབས་ཟིན་བྱས་ནས་ང་རང་གིས་ཅིག་ བསམ་ཚུལ་དང་འབྲེལ་བྱས་ནས་ཅིག་ཞུ་ན་བསམ་པ་བྱུང་། དེ་ཡིན་ཙང་ནས་ང་རང་ཚོ་ལས་འགུལ་བ་ཡིན་ན་རེད། དྲིལ་བསྒྲགས་བྱེད་མཁན་ཡིན་ན་རེད། སྤྱི་ཚོགས་དྲ་ལམ་ཡིན་ན་རེད། ད་ཡུ་ཊུབ་དེ་ཚོ་དཔེ་ཁྱབ་རྒྱ་ཆེན་པོ་ཡོང་གི་འདུག་བ། དེ་ཚོ་ཁ་ཤས་ཀྱིས་ལས་མེད་འདྲ་བོ་བྱས་དང་། རྩེད་མོ་རྩེ་ཡ་འདྲ་བོ་དང་རྩེད་ཆས་འདྲ་བོ་བཟོ་འདྲ་བོ་བྱས་དང་། དོན་དམ་པར་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཁྱབ་བསྒྲགས་བྱེད་རུང་བ་དང་མི་རུང་བ་དང་། དངོས་ཤུགས་བརྒྱུད་གསུམ་ལ་ཡོད། དེ་འདྲའི་རྩ་བ་ནས་ས་མཚམས་མེད་པའི་ཐོག་ལ་གང་བྲིས་པ་གང་ཐེབས་པ་གང་རག་པ་ཚང་མ་བཀྲམ་བཞག་པ་དེ་གིས་བོད་ནང་གི་གནས་སྟངས་མང་པོ་ཅིག་དང་ཤི་གསོན་འདས་གསོན་མང་པོ་ཅིག་ཡ་དཀའ་ངལ་འཕྲད་ཡ་ཅིག་དང་དཀའ་ངལ་འཕར་མ་འཕྲད་ཡ་ཅིག་དང་། ཅེས་བཤད་ལ་ལ་དགྲ་ལ་ལ་བཞག་བཞག་པ་འདྲ་བོ་ཅིག་དངོས་ཡོད་གནས་ཚུལ་ཡོང་གི་འདུག་དེ་ཡིན་དུས་ནི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་འདུག་ཞུ་གི་ཡོད། ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་དེ་འདྲའི་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས། སྐབས་དང་དུས་ལ་བརྟེན་ནས་དོན་དམ་པ་དེ་ལ་ཕན་ཐོགས་ཡོང་གི་འདུག་དང་མི་འདུག་ཞུ་ས་གཅིག་ལ་ཞུ། གཏུག་ས་གཅིག་ལ་དོན་དག་ཡོང་བ་ཅིག་བྱེད་དགོས་རེད་མ་གཏོགས་ཀྱི་ང་ཚོས་འདི་ནས་ཁྱབ་བསྒྲགས་བྱེད་ཐུབ་པ་ཙམ་གྱིས་དེ་འདྲའི་བྱས་བཞག་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ཕྱི་རྒྱལ་ཁག་ལ་ད་ཡར་མི་འགྲོ་དུས་ང་ཚོ་གུ་གལ་མེབ་ལབ་ཀྱི་འདུག་གུ་གལ་དེ་མེད་ན་འགྲོ་མ་ཤེས་ཡང་ན་ཆགས་འོང་ད། ཁ་ཤས་བོད་ནང་གི་ཛ་དྲག་གནས་བོད་རང་བཙན་ཟེར་དེ་ལོ་རྒྱུས་ཀྱི་རང་བཞིན་ཡིན་པ། ང་ཚོ་གི་མངོན་འདོད་ཡིན་པ། ང་ཚོ་གི་བསྒྲུབ་བྱ་ཡིན་པ། དེ་ནང་རྒྱལ་ཉེ་གི་མ་རེད་ལ། འདི་ནང་གནད་ཡོད་མི་སྣ་དེ་ཚོ་གཞི་བཞག་གི་རྨང་གཞི་བྱས་པའི་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་པའི་ཅིག་ཚོར་བ་བྱུང་གི་འདུག་ད་ག་ནང་བཞིན་གྱི་2025ཟླ་བ་6པའི་ཚེས་པ་3ནས་4བར་ལ་ཉི་ཧོང་རྒྱལ་ས་ཀྲུང་དབྱང་གི་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་འདུ་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཐེངས་དགུ་པའི་ཐོག་ལ་དེ་ནས་བསྒྲགས་གཏམ་ཞིག་སྤེལ་གི། དེ་ནང་བོད་དེ་ལོ་རྒྱུས་ཀྱི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་ངོས་འཛིན་གནང་བཞག་དེ་ཡིན་དུས་ཧ་ཅང་གི་ཡག་པོ་རེད་དྲན་གི་འདུག་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་རིང་ཉི་ཧོང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚང་མ་ལ་སྙིང་དབུས་རུས་པའི་གཏིང་ནས་བཀའ་དྲིན་བླ་ན་མ་མཆིས་པ་མཁྱེན་མཁྱེན་ཟེར་ཞུ་འདོད་ཅིག་བྱུང་། ད་ག་ནང་བཞིན་གྱི་ད་ཉེ་ཆར་སྐྱབས་མགོན་དོན་གྱི་བདག་པོ་མཆོག་དགུང་ལོ་90ལ་ཟླ་སྐར་བཞེས་པའི་སྐབས་དེ་དང་བསྟུན་ནས་བོད་ཀྱི་ཆོས་བརྒྱུད་བླ་ཆེན་རྒྱན་འཛོམས་པའི་ཐོག་ནས་དེ་ནི་སྐྱབས་མགོན་དོན་གྱི་བདག་པོའི་གི་མ་འོངས་པ་སྐུ་ཡི་ཡང་སྲིད་ནཱ་རེན་དྲ་བཞེངས་ཡག་གི་ཞལ་བཞེས་གཙང་མ་ཐོབ་པ་དེ་ལ་དེ་རིང་འདིའི་གོ་སྐབས་བརྒྱུད་ནས་སྐྱབས་མགོན་དོན་གྱི་བདག་པོ་ལ་དེ་ནི་དགོངས་གསོལ་གུས་ཞབས་སྙིང་དང་ཐུགས་པ་དང་བཀའ་དྲིན་བླ་ན་མ་མཆིས་པ་མཁྱེན་མཁྱེན་མཁྱེན་ཟེར་ནས་གསོལ་བ་བཙན་གྱིས་འདེབས་པ་འདེབས་པ་ལགས་ཡིན། ད་ག་ནང་བཞིན་གྱི་ད་ཞུ་འདོད་པ་གཅིག་ག་རེ་བྱུང་སོང་ཟེར་ན། ད་དྲི་བ་དེའི་ནང་ལོགས་དྲི་བ་ལྔ་པ་དེ་རེད། ད་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཐབས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་བྱ་རྒྱུ་གྱི་གྲ་སྒྲིག་ཡོད་པས། རྒྱ་གཞུང་ནས་གཡས་ཁ་གཡོན་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་ཚེ་མ་འོངས་པར་ཛ་དྲག་གི་གནས་ཚུལ་དེ་ད་ག་རེ་བྱུང་ན་རྒྱ་ནག་འཁུར་དགོས་ཞེས་ད་མང་པོ་ཞིག་དེ་ནང་གསུངས་བཞག་འདུག་ད་རེད་དེ་སྤྱིར་བཏང་ད་ལྟའི་བར་དུ་དབུ་མའི་ལམ་དེ་སྤྱིར་བཏང་ང་ཚོ་གི་དམངས་གཙོ་ཀ་བ་གསུམ་ཟེར་ན་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། སྐྱབས་མགོན་དོན་གྱི་བདག་པོ་ཡེ་ཤེས་ཞལ་གྱིས་གཟིགས། གྲོས་ཚོགས་ཀྱི་རྒྱབ་སྐྱོར་ཚད་མཐོན་པོའི་ཐོག་ནས་བཞག་བཞག་པ་ཞིག་རེད་དེ་ཡོད་རེད། རེད་དེ། སྐྱབས་མགོན་དོན་གྱི་བདག་པོའི་གི་ཉེ་ཆར་དེ་ལྗགས་རྩོམ་མཛད་བཞག་པའི་བོད་དང་བོད་མིའི་འབྲེལ་ཚགས་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། སྐྱབས་མགོན་དོན་གྱི་བདག་པོའི་གི་རྒྱ་ནག་ལ་འབྲེལ་བ་མང་པོ་བྱས་ཡིན། ཐལ་མོ་བྱས་ཡིན་ཏེ་བཟང་ཕྱོགས་རྣམ་པ་གང་ཡང་མ་བྱུང་། ང་བླུན་པོ་བྱུང་ཟེར་གསུངས་བཞག་རེད། དེ་ཚོ་སྡོམ་གཅིག་རྒྱག་བཞག་ཡོད་རེད། ད་ག་ནང་བཞིན་གྱི་ཉེ་ཆར་ད་ལྟ་རང་གི་དྲི་བ་འགྲོ་བ་ནང་བཞིན་གྱི་དེ་ནས་བོད་རྒྱ་འབྲེལ་མོལ་གྱི་ལུང་བསྟན་པ་དེ་གིས་སྐབས་དེ་དུས་ཟབ་སྦྱོང་སྤྲད་ས་ལྔ་ཡོད། དེ་དུས་གསུངས་པ་ནང་བཞིན་ད་ལྟ་ལ་ལུང་འདྲེན་བྱས་འདུག་རྒྱ་ནག་ལ་ད་ལྟ་འབྲེལ་བ་བྱེད་བསྡད་པ་ད་ཅིག་རེ་བ་མེད་པ། དེ་ཚོ་དོར་དགོས་པ་ཤེས་ཡོང་དུས། སྐྱབས་མགོན་དོན་གྱི་བདག་པོའི་བཀའ་མོལ་དང་ད་ལྟ་ལུང་བསྟན་པ་སྙིང་རྗེ་གི་སྡོམ་རྒྱག་ཡོང་དུས། ད་ང་ཚོ་ད་དུས་ཀྱི་སྲིད་བྱུས་འདི་འདི་འདྲ་ཙམ་འགྲོ་ན་འགྱུར་བ་གཏོང་དགོས་ས་རེད་པས་མ་རེད་པས། ག་འདྲ་ཡོད་དེ་ང་ཚོ་ཚང་མས་ཀྱི་དཔྱད་གཞི་གི་དགོངས་པ་འགྲོ་དགོས་ད་ཧ་ཅང་གི་གལ་ཆེན་པོ་རེད་འགོ་གསུངས་པའི་གི་ཚོར་བ་ཡོང་ནས་ཡོང་དུ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེའི་ཐད་ལ་ང་ཚོ་གི་ཡང་གྲོས་ཆོད་ནང་ག་འདྲ་དགོས་ས་རེད། བསམ་ཚུལ་ག་འདྲ་དགོས་ས་རེད། དེ་ཕྱི་དུ་བཞུགས་རྒྱུ་དེ་རིང་དུས་ཚོད་ཉུང་ཤས་འདི་དང་འབྲེལ་བའི་ཐོག་ནས་ཞུ་འདོད་པ་དེ་བྱུང་། ད་སྤྱིར་བཏང་དེའི་ཐད་ལ་ཡང་ཚོར་བ་ཁ་ཤས་སླེབས་ཡོང་དུས་ཤེས་ལྡན་ན་མང་པོ་འདུག་དེ་ཡིན་ན་ད་དེ་འགོ་མཚམས་བཞག་བཞག་གི་མ་གཏོགས་དེ་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་ཚོར་བ་རྣོན་པོ་ཁོ་ནས་ཞུ་འདོད་འདུག་སྟེ། ཡིན་ན་དེ་དང་འཕྲོས་ནས་ཡང་ཚིག་མཐོ་དམན་མང་པོ་བྱུང་ཡོང་དུས་ཡང་ཁ་ཤས་ཁ་ཤས་ལ་ཕོག་ཐུག་ཡང་མང་པོ་འགྲོ་སྲིད་པ་ཡིན་ས་རེད། དེ་དུས་དེ་འགོ་ལ་ངས་མཚམས་བཞག་བཞག་གི་ཡིན་ཞུ་ཡ་ཡིན། དོན་ཚན་འདིའི་ནང་ལ་མ་བཀོད་པ་ཅིག་དམིགས་བསལ་བྱེ་བྲག་པ་ཅིག་ང་ཚོ་སུ་ལ་ཕལ་ཆེར་ཞུ་ཡ་ཡོང་མདོག་ཁ་པོ་མ་རེད། སོ་སོ་ལས་ནས་ཞུ་ཡ་མི་འདུག་དེ་བྱེད་དུས་ད་དོན་དག་ཡང་སྙིང་དེ་ཞོ་དཀྲོགས་ནས་མར་ཐོན་དགོས་ཀྱི་ཡོད་པ་ཡིན་དུས། དོན་ཚན་བདུན་པའི་ནང་ལ་རང་དབང་ལུང་པའི་ནང་ཡོད་མཁན་ཚོ་གིས་དྲིལ་བསྒྲགས་ག་འདྲས་ཞུ་དགོས་འདུག་ཞུ་གཏུག་ག་འདྲས་བྱེད་དགོས་ཀྱི་འདུག་ལས་འགུལ་ག་འདྲས་སྤེལ་དགོས་ཀྱི་འདུག་སོ་སོ་གིས་ཁྲིད་པའི་གི་མི་རིགས་སྲུང་གི་སྐད་ཡིག་སྲུང་སྐྱོབ་ག་འདྲས་བྱེད་དགོས་འདུག་མི་རིགས་ཀྱི་ཐོག་ལ་མི་ཉམས་རྒྱུན་འཛིན་ག་རེ་བྱེད་དགོས་འདུག་སྐད་ཡིག་མི་ཉམས་རྒྱུན་འཛིན་ག་རེ་བྱེད་དགོས་ཀྱི་འདུག་དེ་སྐད་དེ་ལ་ཡ་འདིའི་ནང་ལ་གོང་མཐོར་ལ་གཏོང་ཡག་གི་ད་ནུས་པ་བཏོན་དགོས་ཀྱི་རེད་གསུང་ཡ་དེ། དེའི་ནང་ལ་ཞེ་དྲག་ཤུགས་ཆེན་པོ་བསྐྱོན་བཞག་དེ་གཞིར་བཟུང་གིས་ང་ཚོ་རང་དབང་ལུང་པའི་ནང་ཡོད་མཁན་ཚོ་གདུང་སེམས་མཉམ་སྐྱེད་ངོ་མ་དེ། དེ་ཇི་བཞིན་ཚང་ག་ཞིག་ང་ཚོ་གནང་ཡོད་ན་གདུང་སེམས་མཉམ་སྐྱེད་ཏན་ཏན་ཆགས་བསྡད་ཡོད་རེད་བསམ་འདུག་ད་དེའི་ཐོག་ལ་ང་ཚོ་ཞེ་དྲག་ཅིག་གནང་མ་ཐུབ་པ་ཡིན་ན་ཤོག་བུ་དཀར་པོའི་སྒང་ལ་གདུང་སེམས་མཉམ་སྐྱེད་ཀྱི་བྲིས་པ་གཅིག་པོ་ཙམ་གྱིས་མ་གཏོགས། དེ་ང་ཚོ་གཞིས་ལུས་སྤུན་ཟླའི་གི་ཐུགས་ཕན་གསོ་ཡ་ཅིག་དང་སེམས་ཤུགས་ལ་ཕན་ཡ་ཅིག་ཡོང་གི་ཡོད་དང་མེད་དང་དེ་ཁོ་གནས་སྟངས་ཅིག་སོང་ཙང་། ད་ལྟ་དོན་དག་ཡང་སྙིང་སྙིང་པོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་གི་གྲོས་ཆོད་དོན་ཚན་བདུན་པའི་གི་ནང་གི་གང་འཁོད་ཡོད་པ་དེ་ལ་ཡ་དམ་འཛིན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཡིན་པ་ཡིན་ན་ཡང་ང་རང་ཚོ་ཡང་ནི་རྐུབ་བཀྱག་ཚ་བོ་ཚ་བོ་བཟོ་ཡི་བསྡད་བསྡད་པ་ཡིན་ན། ངས་ཡོང་གི་མི་འདུག་བསམ། ང་སེམས་ཚོར་དེ་གཏིང་ཟབ་པོ་ཡོད། དངོས་གནས་ཡོད། དེ་འདྲ་བྱས་བསྡད་བསྡད་པ་ཡིན་ན་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ང་ཚོ་ལ་རེ་བ་ག་འདྲ་ཅིག་བྱེད་ཐུབ་ཀྱི་རེད། ང་ཚོ་ལ་ཡིད་ཆེས་ག་ཚོད་ཅིག་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་གཅིག་ཡིན་གཅིག་ཡིན་ཡིན་ཡིན་ལབ་ཡ་དེ་བསམ་བློ་བཏང་དགོས་ཡ་རེད་འདུག། དེ་ནང་བཞིན་ང་རང་ཚོ་ཡང་ད་ལྟ་སྒང་ནས་ཡང་ཕྱག་རོགས་མང་པོ་ཅིག་གིས་གསུང་གི་འདུག། ང་ཚོ་ལ་འགན་འཁྲི་མང་པོ་ཡོད་རེད། ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་སྐོང་ཐུབ་ན་མ་གཏོགས་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ལ་ཚོང་རྫས་བྱས་ན་འགྲིག་གི་མི་འདུག་ཟེར། དེ་ཙང་གཞིས་ལུས་རྒྱ་ཆེའི་མི་མང་གཞིས་ལུས་ག་རེ་ཟེར་དགོས་རེད། སྒྱུ་རྩལ་བ་ཡིན་ན་གླུ་བ་ཡིན་ན་གཞས་པ་ཡིན་ན་མང་པོ་མང་པོ་ཅིག་ང་ཚོ་འདི་ནས་མར་བཙོང་གི་འདུག་ད། མཚམས་མཚམས་ལ་ཡང་ཅིག་བསྟོད་པ་བྱེད་གི་ཡིན། མཚམས་མཚམས་ལ་སྨད་པ་བྱེད་གི། ད་ལྟ་ཡང་དཔེ་མཚོན་ཁ་ཤས་དྲངས་སོང་། དེ་ཚོ་ཡང་ང་ཚོ་འདི་ནས་ཅིག་བསྟོད་སྨད་མང་པོ་མང་པོ་མང་པོ་ཅིག་བྱས་ནས་ཁོ་ཚོ་ནག་ཐུམ་མེ་མང་པོ་མང་པོ་བཏང་སོང་ད། དེ་ཡིན་དུས་རྗེས་མ་ངས་ག་རེ་ཞིག་བྱེད་དགོས་ཟེར་ན། གཞིས་ལུས་རྒྱ་ཆེའི་མི་མང་གི་སྒྱུ་རྩལ་པ་གླུ་བ་གཞས་པ་ག་རེ་ཡིན་ན་ཁོ་ཚོ་ལ་བསྟོད་སྨད་གང་ཡང་བྱེད་ཡ་ང་ཚོ་ལ་ཐོབ་ཐང་མི་འདུག། ཁོ་རང་ཚོ་ཁོ་རང་ཚོ་རང་ས་ནས་བཞག་བཞག། དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ང་རང་ཚོ་ཡང་། ངས་ཡང་ག་དུས་ཡིན་ན་ང་ཚོ་དཔེ་གཅིག་གི་གཏམ་དཔེ་སྐད་གྲགས་ཅན་ཅིག་ཡོད་རེད། སྦལ་པ་རྒྱ་མཚོའི་ནང་ན་ཡོད་པ་ཡིན་ན། ཨ་ནི་ལྷའི་དབང་པོ་བརྒྱ་བྱིན་གྱི་སྙན་སེང་ན་ཅིག་ཕེབས་དགོས་རེད་ཟེར་ཡ་ཅིག། འོ་དེ་ནང་བཞིན་ཡང་ག་དུས་ཡིན་ན་ཅིག་བཞུགས་དགོས་ཡ་དེ་ཡང་། ནང་གི་ཅིག་ཐུག་ནས་བཞུགས་པ་མ་གཏོགས་གཞན་པ་ངས་ཅིག་ག་དུས་ཡིན་ན་བཞེས་ཡ་དེ་རིགས་དེ་ཡང་། གཅིག་མ་གཏོགས་བཤད་ཀྱི་མེད་ཡ་དེ་དེ་ན་མ་རེད། ཡིན་ན་ཡང་ད་བཤད་པ་ཡིན་ན་ང་ཚོ་ལ་ཁོར་ཡུག་ཟིག་མེད་དུས་བཤད་པ་དེ་ཡང་ཅིག་དཀའ་ལས་འདྲ་ཅིག་འདུག། ད་ཡིན་ན་ཡང་ག་དུས་ཡིན་ན་ཅིག་སེམས་ཤུགས་འདྲ་རྒྱབ་ཡ་འདི། ང་རང་ཚོའི་སྤྱི་ཚོགས་ལ་ཅིག་ག་རེ་ཟེར་དགོས་རེད། བསམ་གཞིག་གི་བཏང་ན་ལས་ཀྱི་སྣེ་མོ་བ་ཚོ། སྤྱི་འཐུས་ར་ཏ་བསོད་ནམས་ནོར་བུ་ལགས། ད་ང་རང་ཚོ་དེ། ད་བོད་ཀྱི་ཕྱི་ལོགས་ལ་ཡོད་པའི་ང་ཚོ། ང་རང་ཚོ་གི་འགན་དེ། གཙོ་བོ་གཙོ་བོ་དེ་ང་རང་ཚོ་གི་ད་ཅི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་སོང་། གཙོ་བོ་གཙོ་བོ་དེ་ང་རང་ཚོ་གི་ད་ང་རང་བོད་ནང་གི་གནས་སྟངས་དེ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་གནས་སྟངས་དེ། བདེ་སྡུག་ཞུ་ཡ་དང་ཁོང་ཚོ་འགྲེལ་བཤད་རྒྱག་ཡ་དེ་རེད་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག། འདིའི་ཐོག་ལ་ང་ཚོ་ག་རེ་ཐོག་ནས་ད་དམིགས་བསལ་གྱི། ད་ལྟ་ང་རང་ཚོར་རྒྱབ་སྐྱོར་ཡོད་འདུག་མཁན་ཨ་རིའི་གཞུང་རེད། རྒྱ་གར་གཞུང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་རླབས་ཆེན་རེད་བསམ་གྱི་འདུག། འདི་ཚོ་ལ་ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གོང་ལ་ཡང་གསུངས་སོང་། བོད་ནང་ལོགས་ལ་ད་ཨ་རིའི་རབ་ཆ་བཞག་པ་ཡིན་ན། ཁྲིམས་འཆར་ཁྲིམས་ཡིག་མང་པོ་ཅིག་ག་རེ་ཟེར་ང་ཚོ་གྲོས་འཆར་མང་པོ་ཅིག་བོད་ཀྱི་ཐོག་ལ་གཏན་འབེབས་བྱས་ཡོད་རེད། དེ་ཚོ་དངོས་གནས་དྲང་གནས་གནད་འགག་ཆེན་པོ་དང་ཁ་ཐུག་ཁ་ཐུག་ཁོ་རང་གདོང་ལེན་བྱེད་ཀྱི་གནས་སྟངས་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ལ་ང་ཚོས་ངེས་པར་དུ་གོ་སྐབས་དེ་ཚོ་ག་རེ་ཟེར་ཟིན་བྱས་ཨ་ནི་དེ་ཚོ་དྲིལ་བསྒྲགས་བྱེད་ཡ་དང་རྒྱལ་ཁབ་གཞན་པ་ལ་དེ་ཚོ་ནང་བཞིན་གྱི་སྤོབས་པ་སླེབས་ཐུབ་ཡ་གི་རེ་བ་བསྐྱང་བ་དེ་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། ད་ཨ་ནི་ཡང་དེ་ངས་བཀའ་མོལ་ཅིག་ཞུ་ཡས་ཅིག་ལ་དཔེར་ན། ཁ་སང་ཉེ་ཆར་འདུག་བ་ལ། རྒྱ་གར་གྱི་དཔོན་རིགས་ཅིག་གིས། ང་ཚོ་དེ་སྔ་གི་རྒྱ་གར་གྱི་བོད་ནང་ལོགས་ལ་སྲིད་བྱུས་འཛིན་སྟངས་སྐོར་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་དེ་སྔ་ནེ་རུ་སྐབས་ལ་ཨ་ནི་དབྱིན་ཇི་གི་ཁོ་རང་ཚོ་གི་དེ་སྔ་རྒྱ་གར་ལ་འཛིན་བཞག་ཡོད་ཀྱི་སྲིད་བྱུས་དེ་ག་རང་ཡིན་གནས་བསྡད་དེ། འདི་གི་འགྲེལ་བཤད་རྒྱབ་ཡས་དང་དེ་ག་ནང་བཞིན་གྱི་ད་ལྟ་2003གྱི་ཁོ་རང་ཚོ་གི་དེ་བར་རྒྱ་ནག་དང་རྒྱ་གར་བར་དག་ལ་ཁོ་རང་ཚོ་གི་གྲོས་ཆོད་བཞག་བཞག་པའི་དེ་ཐོག་ལ་འགྲེལ་བཤད་དངོས་གནས་ཅིག་ནེ་རེ་ཊིབ་ཞུ་དགོས་རེད་པ། འདི་ཚོགས་གཙོ་ཚོ་གསར་པ་ཅིག་གསར་པ་ལབ་ན་ག་རེ་ཞུ་དགོས་རེད། ཡག་པོ་ཅིག་གསུངས་གནང་སོང་། ད་ད་ལྟ་གི་ཆ་ལ་ཨ་ནི་བོད་དེ་རྒྱ་ནག་གིས་ཟིན་བསྡད་ཡོད་རེད། བཙན་བཟུང་བྱས་ཚར་དུས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ནས་དེ་འདྲས་ཅིག་ཁོང་རྣམ་པ་གིས་དེ་འདྲས་གསུང་དུས་སྐབས་སུ་དེ་ཚོ་ལ་ང་ཚོ་འགྲེལ་བཤད་རྒྱབ་སྟངས་ཡིན་ན་རེད། མ་འོངས་པ་ཡིན་ན་དེ་ཚོ་ཅིག་གོ་སྐབས་འདྲ་བོ་ཟིན་བྱས་དེ་ཚོ་ཏན་ཏན་རང་ག་རེ་ཟེར། ང་རང་ཚོ་གོ་སྐབས་སྟངས་འཛིན་གནང་དགོས་རེད་བསམ་གྱི་འདུག། དེ་ག་ནང་བཞིན་གྱི་ད་ང་ཚོ་ད་ཅིག་ རེ་བ་དང་ང་ཚོ་སྤོབས་པ་སྐྱེ་དགོས་ཡ་དེ་ད་ཉེ་ཆར་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཐོག་ནས་ཨ་ནི་ཁོང་གི་མ་འོངས་པ་གི་ཡང་སྲིད་ཡ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མ་རེད། དགོངས་དག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད། ཨ་ནི་བོད་རྒྱ་ནག་གི་ད་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་རེད་ཟེར་དུས་ཚོད་དྲན་དུ་ཤེས་ལྡན་བྱས་ན་ཡག་པོ་ཡོད་རེད་ཞུ། ད་གས་གསུང་ཡན་དུ་སྤྱི་འཐུས་ར་ཏོ་བསོད་ནམས་ནོར་བུ་ལགས། ཨོ་དཔལ་ལྡན་ཚོགས་གཙོ་མཆོག་ངས་འདི་ངས་ཞུ་མེད། ད་འདི་རྒྱ་གར་གྱི་ཁོ་རང་ཚོ་གི་པོ་ལི་སི་དཔལ་ལྡན་ཚོགས་གཙོ་མཆོག་འདི་ནང་སྐད་ཆ་བཤད་དགོས། འདི་ང་ཚོ་གོ་བ་ལེན་ཤེས་པ་བྱེད་དགོས་རེད་ལབ་ནས་ངས་འདི་ཞུ་གི་ཡོད། ད་མཐར་ཐུག་དེ་ལ་ངས་སྡོམ་ཞུ་གི་ཡིན། ད་དུས་ཚོད་རྫོགས་སོང་། ལགས་སོ། ཨ་ནི་འདི་ད་མ་འོངས་པ་ཡིན་ན་ཡང་ང་ཚོ་གོང་ས་མཆོག་ད་ལོ་མང་པོ་ཅིག་རྗེས་ལ་ཡང་བསྐྱར་དུ་ཨ་ནི་ང་ཚོ་སྐུ་ཕྲེང་15་པ་ཕེབས་ཀྱི་ཡིན་ལབ་དུས་ང་ཚོ་དེ་བས་ཀྱང་ང་ཚོ་སེམས་ཤུགས་ཆག་ཡ་དེ་རྩ་བ་རང་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། རྩ་བའི་རྣམ་པ་དེ་མཁྱེན་གྱི་རེད་བ། སྲིད་བྱུས་ལུང་པ་སོ་སོའི་སྲིད་བྱུས་འཛིན་སྟངས་མ་འདྲ་བ་ཡོད་རེད། དེ་ཚོ་དེ་སྲིད་བྱུས་འཛིན་སྟངས་ལ་འོང་དགོས་དབང་གི་ཐོག་ནས་སྲིད་བྱུས་འཛིན་སྟངས་གཅིག་དང་འོང་དངོས་ཡོད་གནས་ཚུལ་གྱི་ཐོག་ནས་འཛིན་སྟངས་མང་པོ་ཡོང་གི་ཡོད་རེད། དེ་ཚོ་དེ་འོང་འདི་ནང་གྲོས་ཚོགས་ནང་ལ་ལུང་འདྲེན་བྱེད་དགོས་ཀྱི་འདུག་མི་འདུག་དགོངས་པ་བཞེས་ན་འོང་དེ་གོ་བ་ལོག་པ་འགྲོ་སྲིད་ཀྱི་རེད་བ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། ཐག་རིང་པོ་ཅིག་ནས་ཚུར་ཚེ་རྒྱང་ཤེལ་འདྲ་བརྒྱབ་བྱས་ཅིག་ད་ཆེ་ཤེལ་འདྲ་བརྒྱབ་ནས་ལྟ་ཡ་ཡིན་ན། དེ་ཚེ་ཆ་ལ་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་བོད་མི་རིགས་ཀྱི་གཞོན་སྐྱེས་ཅིག་མི་རབས་བྱིས་པ་ཚོ་གི་ད་སྐད་ཡིག་གི་གནས་སྟངས་དེ་ག་རེ་ཆགས་དྲན་ཐུགས་ཅིག་བད་ནག་པོ་ཆགས་ཡོང་ཡ་ཅིག་རིམ་པས་ད་རྩ་བ་དང་མ་སོང་ན་བད་དེ་ཉམས་འགྲོ་ཡ་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཕྱི་ལོགས་ལ་བཙན་བྱོལ་ལ་ཡོད་མཁན་ཚོ་གི་བོད་ནང་ལོགས་ལ་རང་དབང་ཡོད་མ་རེད། སྲིད་ཇུས་གཅིག་གི་ཐོག་ནས་ལག་བསྟར་བྱས་ཡོང་གི་རེད། བཙན་པོ་དབང་ཡོད་ཀྱིས་བསྐུལ་ཡོང་གི་ཡོད་རེད། བཙན་གནོན་གྱི་དྲག་གནོན་གྱི་ཐོག་ནས་ལག་བསྟར་བྱེད་བཅུག་གི་ཡོད་རེད། རང་དབང་ཡོད་མ་རེད། ང་ཚོ་བཙན་བྱོལ་ལ་སྡོད་མཁན་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་ཡ་ལ་རང་དབང་ཆ་ཚང་ཡོད་བཞིན་དུ་ཡིན་ན། ད་ང་རང་ཚོའི་གཞོན་ཅིག་ཕྱི་ལོགས་བཙན་བྱོལ་ནང་ལོགས་འཚར་ལོངས་བྱུང་རྒྱུ་གཞོན་སྐྱེས་སྐྱེས་དང་སྐྱེ་བཞིན་པ་དེ་དག་གི་བྱིས་པ་ཚོ་གི་ཨ་ནི་སྐད་ཡིག་གི་གནས་བབ་དེ་ལ་ཕ་མ་ཚོ་གི་ངོས་ནས་ངེས་པར་དུ་འགན་བཞེས་དགོས་དེ་དཔེ་མི་སྲིད་པའི་གནད་འགག་དང་གལ་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཆ་ལས་ཛ་དྲག་གི་གནས་མ་བསྟན་ན་རེད། བོད་མི་རིགས་ཀྱི་རིགས་སུ་སྐྱེས་པ་ཡིན་ཏེ་མི་རིགས་འདི་ལ་མཐོང་ཆུང་ཁྱད་གསོད་བྱེད་པའི་སྐབས་སུ་ད་དུང་ཁུར་བསྡད་པ་ཡིན་ན་ཨ་ནི་སོ་སོས་སོ་སོ་ལ་མཐོང་ཆུང་བྱས་པ་འདྲ་ཆགས་ཀྱི་འདུག་ང་ཚོ་བཙན་བྱོལ་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་ཕྱིན་པ་སོང་ཙང་ཕ་མ་ཚོ་གི་སྤུ་གུ་ལ་ལུས་རྟེན་སྤྲད་ཡ་རེད། ད་ག་ནང་ཤེས་ཡོན་སློབ་སྦྱོང་སྤྲད་ཡ་རེད། དེ་འདྲའི་ཆ་ལས་བཙན་བྱོལ་ནང་ལོགས་ག་རེ་བོད་པ་ཕ་མ་མང་པོ་ཞིག་གིས་བོད་སྤུ་གུ་འདི་ལ་བོད་མི་རིགས་ཀྱི་ངོ་བོ་དེ་སྤྲད་མ་ཐུབ་པའི་གནས་སྟངས་ཡོང་གི་འདུག་གལ་སྲིད་ངོ་བོ་དེ་སྤྲད་མེད་པ་ཡིན་ན་དེ་འདྲའི་ཆ་ལ་འཛམ་བུ་གླིང་ཁྱོན་ཡོངས་ལ་དཔལ་ལྡན་ཚོགས་གཙོ་མཆོག་ངོ་བོ་གི་ངོས་འཛིན་མ་ཐུབ་པའི་དཀའ་ངལ་ཟེར་ཅིག་སེམས་ངལ་ཟེར་ཅིག་ཡོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་identity crisis ལབ། ད་དེ་འདྲ་བཙན་བྱོལ་ནང་ལོགས་ང་ཚོ་བོད་པ་སྤུ་གུ་ཕྱི་ལོགས་ལ་སྐྱོད་སྐྱོད་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་དཔལ་ལྡན་ཚོགས་གཙོ་མཆོག་ངོ་རྟགས་མེད་པའི་གི་མི་རིགས་ཆགས་འགྲོ། ཁོ་རེ་ཞིག་དེ་ཆོག་དེ་ཞུ་ན་ན། ཕྱག་ཚོད་11་དང་སྐར་མ་15་བར་དུ་31་པར་སེན་ཡིན། མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་འཕྲོས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་བཙན་བྱོལ་རང་དབང་ཡིན་མཁན་གྱི་ཨ་ནི་ད་ཅིག་བོད་ཀྱི་སྐད་ཡིག་བཀོལ་སྤྱོད་རེད། ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ལས་ཨ་ནི་དམིགས་བསལ་གྱི་ད་ཅིག་ག་ལབ་རེད། ཐུགས་འགན་བཞེས་དགོས། ལྷག་པར་དུ་ད་ཕ་མ་ཚོ་གི་ཨ་ནི་ཅིག་སོ་སོའི་སྤུ་གུ་འདི་ལ་བུ་ཕྲུག་འདི་ལ་ཟས་གོས་གནས་མལ་སློབ་སྦྱོང་ལ་སོགས་པ་དེ་ཚོ་ད་ག་ཡག་ཐག་ཆོད་ཅིག་སྤྲད་ཐུབ་ཡོད་རེད། ད་དེ་རིང་ནས་བྱས་བྱས་ཨ་ནི་བོད་མི་རིགས་ཀྱི་སྤུ་གུ་འདི་ལ་བུ་ཕྲུག་འདི་ལ་བོད་མི་རིགས་ཀྱི་ངོ་བོ། བོད་མི་རིགས་ཡིན་པ། བོད་མི་རིགས་ཀྱི་ངོ་རྟགས་དེ་སྤྲད་ཐུབ་དང་ཐུབ་མི་འདུག་དེ་དྲི་རྩད་ཅིག་བྱེད་དགོས་རེད་དྲན་གྱི་འདུག་ཛ་དྲག་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་22་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས། ད་ལྟ་རྒྱ་ནག་དམར་པོའི་སྲིད་གཞུང་གིས་ང་ཚོ་བོད་མི་རིགས་ཀྱི་ཆོས་དང་སྐད་ཡིག་རིག་གཞུང་ཚང་མ་དམ་དྲག་རྩ་བརླག་ཏུ་གཏོང་རྒྱུ་གི་སྲིད་ཇུས་ངན་པ་འདི་ད་ལྟའི་དུས་ཚོད་ལ་མཚམས་འཇོག་བཞག་རྒྱུ་ཕར་བཞག་ནས་ད་དུང་ཡིན་ནའི་གི་བོད་ནང་ལ་ཡོད་པའི་གི་གཞིས་བཞུགས་བོད་མི་བཙན་གནོན་གྱི་འོག་ལ་ཡོད་པ་ཡིན་ནའི་ཁོང་རྣམ་པའི་གི་ལྷག་བསམ་རེད། སྙིང་སྟོབས་རེད། མི་རིགས་ཀྱི་ལ་རྒྱ་དེ་འགྱུར་བ་མེད་པ་བརྟན་པོ་ཅིག་ནས་གནས་བསྡད་ཡོད་པ་དེ་ལ་ཡ་ཡི་རང་བསྔགས་བརྗོད་ཞུ་ཡ་དང་གདུང་སེམས་མཉམ་སྐྱེད་ཞུས་པ་དང་སྦྲགས་ནས་སྙིང་ཁོང་རུས་པའི་གཏིང་ནས་ཁོང་རྣམ་པ་ལ་ཡ་ཐུགས་རྗེ་ཆེ་ཞུ་འདོད་བྱུང་། འགན་ཡོད་པ་ འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་བྱས་ནས་ཞུ་ཡ་ཡིན། འདི་དང་སྐད་ཡིག་སྲུང་སྐྱོབ་བྱེད་དུས་ད་གྲོས་ཚོགས་སྔོན་མ་དུ་བ་ལས་ཞུས་ཡིན། 2022་ལས་ཞུས་ཡིན། 23་ལས་ཞུས་ཡིན། ད་ལྟ་ཡིན་ནའི་སྐད་ཡང་བསྐྱར་ཞུ་གི་ཡོད། སྐད་ཡིག་སྲུང་སྐྱོབ་འདི་ཧ་ལས་པའི་གལ་ཆེན་པོ། གཞིས་ཆགས་ཁག་ལ་ཡིན་ནའི་མིང་བྱང་། གྲོང་སྡེ་ཁག་ལ་ཡིན་ནའི་མིང་བྱང་། དེ་འདྲའི་དགོས་ཀྱི་རེད་ལབ་ནས་མང་པོ་ཅིག་གནང་ཤག་ངས་དེ་ཞུས་ནས་གནང་བ་ཙམ་མ་རེད། ཁོ་རང་སྐད་ཐུགས་འགན་བཞེས་ནས་འཛིན་སྐྱོང་བཀའ་ཤག་ནས་འདུག་བྱས་ནས་གསུང་གནང་གི་ཡོད་རེད། བོད་མི་ཚོགས་སྡེ་ཁག་ཡིན་ནའི་རེད། མི་སྒེར་ངོས་ནས་དགོངས་པ་བཞེས་མཁན་དེ་འདྲ་འདུག་དེ་འདྲ་ཡིན་དུས་ག་ལ་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་འདུག་བྱས་ནས་ཞུ་འདོད་ཅིག་བྱུང་སོང་། འདི་དང་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ད་གཞས་སྣ་འཁྲབ་ཡ་དེ་འདྲས་ཡག་པོ་རེད། གཞས་འཁྲབ་ཡ་དེ་ཚོ་གཞས་ཀྱི་ལམ་ནས་ཨ་ནི་ཚིག་དེ་ཚོ་ཧ་གོ་ཡ་དེ་འདྲས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ག་དུས་ཡིན་ནའི་གཞས་འཁྲབ་དགོས་འདུག་མི་འདུག་ཕ་གིའི་ཆུ་ལོག་བྱུང་རྗེས་མི་གྲོངས་བསྡད་རེད། དེ་གཞས་འཁྲབ་བསྡད་དེ་ཚོས་ཏག་ཏག་ཅིག་བསྡད་ཀྱི་འདུག་མི་འདུག་དེའི་དགོངས་པ་བཞེས། དེའི་ཚབ་ལ་ཡ་ཨ་ནི་ང་རང་ཚོ་བགྲོ་གླེང་བྱེད་ཡ་དོ་ག་རེ་གནང་ཡ་དོ་འདི་གའི་དགོངས་པ་བཞེས་དགོས་ཡ་གི་གལ་ཆེན་པོ་ཞིག་མཐོང་གི་འདུག་ད་དུས་ཚོད་ཀྱི་རྐྱེན་པས་ཀྱི་མཚམས་དེ་བཞག་གི་ཡིན། ཐུགས་རྗེ་ཆེ། ད་ལྟའི་བོད་ནང་ལ་ཡ་ཨ་ནི་ཅིག་དཀའ་སྡུག་མྱོང་བཞིན་པའི་གི་ཨ་ནི་གཞིས་ལུས་སྤུན་ཟླ་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་ད་རིང་གོ་སྐབས་འདི་བརྒྱུད་ནས་ཡ་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས། ཁོ་རང་ཚོ་གི་སྙིང་སྟོབས་ཞུམ་པ་མེད་པ་དེ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་དམར་པོའི་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཐོག་ནས་ཡང་བོད་མི་རིགས་ངོ་བོ་དང་དེ་ག་ནང་བཞིན་བོད་པའི་རིག་གཞུང་རྩ་མེད་བཏང་ཡག་གི་ཐབས་ཤེས་མང་པོ་བྱས་པ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ད་ལྟའི་ཆ་ལ་ཡ་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཐབས་ཤེས་དེ་ཚོ་རེ་བ་དེ་ཚོ་འགྲུབ་ཐུབ་ཡོད་རེད་ཟེར་ན་འགྲུབ་ཐུབ་ཡོད་མ་རེད། ང་རང་ཚོ་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་དེའི་འོག་ལ་ཡ་བོད་མིའི་སྒྲིག་འཛུགས་དེ་འདྲས་ཀྱི་སྲ་བརྟན་བཙུགས། དབུ་ཁྲིད་ཡང་དག་པ་དེ་འདྲས་ཀྱི་ཡོད་པ། དེ་ག་ནང་བཞིན་ཕྱི་རྒྱལ་གྱི་རོགས་ཚོགས་དང་ཨ་རི་ལ་སོགས་པའི་གི་དེ་འདྲས་ཀྱི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དེ་ངས། དེ་འདྲས་ཅིག་ཡོད་བསྡད་པའི་སྐབས་ལ་ཡ་ཨ་ནི་ད་ག་ནང་བཞིན་གངས་སྐྱིད་སྐྱིད་གཤོངས་འདི་ནང་ལ་ཡ་གང་ལྟར་མཛད་གཙོ་རྣམ་པ་གཙོས་པའི་གི་ལས་བྱེད་ཆེ་ཕྲ་ཆུང་གསུམ་གང་ལྟར་600་ལྷག་ཞིག་གིས་ཞབས་འདེགས་ཞུས་ནས་དེ་ལ་ཡ་ཁྲ་རོག་རོག་བྱས་བྱས་བོད་མིའི་སྒྲིག་འཛུགས་བཙུགས་ཏེ་ཡོད་རེད། འདི་ང་རང་ཚོ་གི་གཟི་བརྗིད་དང་སྤོབས་པ་ཅིག་རེད་བསམ། གང་ལྟར་ལེགས་པའི་ཆ་ནས་ང་རང་ཚོ་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་ཞུ་བའི་ཐོག་ནས་ཡ་ང་རང་ཚོ་བོད་མི་ནང་ཁུལ་ལ་ཡ་ཆིག་སྒྲིལ་དང་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གནད་འགག་ཆེན་པོ་རེད། ངས་གནད་འགག་ཆེན་པོ་དེ་ག་རེ་ཕྱོགས་ནས་ལྟ་གི་ཡོད་ཞུ་བ་ཡིན་ན། བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་གང་ལྟར་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཁོང་ཚོའི་གི་སྙིང་སྟོབས་འདི་དང་རེ་བ་འདི་ལ་ཡ་མ་བརླག་པ་ཆེད་དུ་ལ་ཡ་ང་ཚོ་དམིགས་བསལ་གྱི་སེམས་ལ་ཡ་འགན་ལས་འགན་ཐོས་པ་ཅིག་ཡོད་པའི་ཐོག་ནས་ཡ་ཆིག་སྒྲིལ་བྱེད་དགོས་རེད་ཟེར་བྱས་འདི་གནད་འགག་ཅིག་མཐོང་བསྡད་ཀྱི་ཡོད། དེ་དང་ཕྱོགས་མཚུངས་ད་ང་ཚོ་ཉེ་བའི་གི་ད་ག་ད་ཟླ་བ་ཁ་ཤས་ནང་ལོགས་ལ་ཡ་འོས་བསྡུ་ཆེན་མོ་ཅིག་སླེབས་ཀྱི་ཡོད་རེད། འོས་བསྡུ་འདིའི་ཐོག་ནས་ཆ་བཞག་པ་ཡིན་ནའང་འོས་བསྡུ་ནང་ཆ་ཤས་ལེན་མཁན་ཡིན་པ་ཡིན་ན་རེད། མི་མང་ཡིན་པ་རེད། ཚང་མ་ལོག་གི་འོས་བསྡུ་སྒྲིག་གཞི་ལ་བརྩི་བཀུར་བྱེད་པའི་ཐོག་ནས་ཡ་ཚང་མས་ལོག་གང་ལྟར་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཡ་ཆ་ཤས་ལེན་ཡ་དེ་གལ་ཆེན་པོ་ཅིག་རེད་ཟེར་བྱས། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། ལོ་65་ནང་ལ་ཡ་འགྱུར་བ་རྩ་བ་ཉིད་ནས་འགྲོ་མེད་པའི་གི་གནད་དོན་གཉིས་ཅིག་ཞུ་གི་ཡིན། ག་རེ་ཟེར་ན། གནད་དོན་དང་པོ་འདི། བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་སྙིང་སྟོབས་ཞུམ་པ་མེད་པ་འདི་ད་ལྟ་བར་དུ་གནས་བསྡད་ཡོད་རེད། ད་འདི་འདས་པའི་ལོ་65་ནང་ལོགས་ལ་ཡ་འགྱུར་བ་རྩ་བ་ཉིད་ནས་འགྲོ་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོའི་གི་ད་ལྟའི་གི་བཙན་བྱོལ་ནང་ཡོད་སྡོད་མཁན་གི་ང་རང་ཚོ་གི་རང་དབང་འཐབ་རྩོད་འདི་གི་མ་རྩ་ཆེ་ཤོས་དེ་འདི་ཆགས་བསྡད་ཡོད་རེད། འགྱུར་བ་གཉིས་པ་འདི། རྒྱ་གར་གཞུང་མང་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་རང་དབང་ད་ག་ནང་བཞིན་ཆེ་མཐོང་ཨ་ནི་མཐུན་འགྱུར་ཞུ་བསྡད་ཡ་ད་ལྟ་བར་དུ་ལ་ཡ། ཧ་ལས་པའི་གི་ད་ག་འདྲ་ད་ལྟ་བར་དུ་འདུག་སྟེ་འདས་པའི་ལོ་65་རིང་ག་ནང་ལ་ཡ་ག་འདྲ་སྔར་ལས་ལྷག་པ་ཡར་རྒྱས་འགྲོ་ཡོད་མ་གཏོགས་པས་ཨ་ནི་ག་འདྲ་ཡ་ཉིད་འདི་ཐོག་ལ་ཡ་འགྱུར་བ་རྩ་བ་ཉིད་འགྲོ་ཡོད་མ་རེད། ད་འདི་འགྱུར་བ་གཉིས་འདི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་ག་རེ་འགྲོ་གི་ཡོད་པ་ཡིན་ན་ང་རང་ཚོ་རྩ་དོན་འཐབ་རྩོད་འདི་ཐོག་ལ་ཡ་འགྱུར་བ་འདི་གཉིས་འདི་ལོ་65་གཉིས་ཀ་ལ་ཡ་བརྟན་པོ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀ་ད་རིང་གོ་སྐབས་འདི་བརྒྱུད་ནས་རྒྱ་གར་གཞུང་མང་གཉིས་ནང་ལ་ཡ་དངོས་གནས་བཀའ་དྲིན་ཆེན་པོ་བཀའ་དྲིན་ཐོག་ནས་ཡ་ཐུགས་རྗེ་ཆེ་ཟེར་གྱི་ ཞུ་བོད་ནང་གི་བོད་རིགས་སྤུན་ཟླ་རྣམས་ཀྱི་སེམས་ཤུགས་དང་ལྷག་བསམ། ནུས་པ། ད་ག་ནང་བཞིན་བདེན་པའི་འཐབ་རྩོད་དེ་འདྲའི་མུ་མཐུད་ནས་གནང་བ་དེ་ལ་ཨ་ནི་ཁོ་རང་ཚོ་ལ་རྗེས་སུ་ཡི་རང་དང་ཨ་ནི་ཁོ་རང་ཚོ་ང་ཚོའི་གི་མ་རྩ། འཐབ་རྩོད་ཀྱི་མ་རྩ་གཙོ་བོ་དེ་ཡིན་པ། ང་ཚོ་འདྲ་བོ་བྱས་ན་ད་ང་ཚོ་མགྲིན་ཚབ་པ་ཡིན་ཞུ་དགོས་རེད་དེ། མགྲིན་ཚབ་པ་ཡང་དག་པ་ཅིག་བྱེད་མ་ཐུབ་ནས་གང་ལྟར་ལྷག་བསམ་རྣམ་དག་གི་ཐོག་ནས་རྒྱབ་སྐྱོར་བྱེད་ཡག་དང་རྒྱལ་སྤྱིའི་ནང་ལ་གང་ཐུབ་ཅི་ཐུབ་ཀྱིས་བོད་ཀྱི་གནས་སྟངས་དང་དེ་ཚོ་ད་གསལ་བསྒྲགས་བྱེད་ཡག་བོད་ཀྱི་གནས་སྟངས་འདི་གསོན་པོ་བཞག་ཐུབ་ཡག་འདིའི་ཐོག་ནས་ད་ངེད་ཀྱི་ལས་འགུལ་ལབ་དུས་ད་ལྟ་ང་ཚོ་འདིའི་ནང་ལ་ལས་འགུལ་གནང་གི་མི་འདུག་ལབ་ཡ་དང་དེ་འདྲའི་བཀའ་མོལ་མང་པོ་ཅིག་སླེབས་བསྡད་དུས། ངེད་ཀྱི་ལས་འགུལ་ལབ་ཡ་དེ་ང་རང་གི་འགྲེལ་བརྗོད་ཐོག་ནས་ ལས་འགུལ་རྣམ་གྲངས་དཔེ་མང་པོ་འདུག་བསམ་གྱི་འདུག་རེད་བ། འདི་ང་ཚོ་གནང་དང་གནང་མུས་རེད་ཤག་ཡིན་ནའི་ད་འདི་ལ་ཡར་རྒྱས་ལ་ཐབས་མེད་དུས་འདི་ལ་ལེགས་བཅོས་བཏང་ཡ་དང་། འདི་གི་ད་རྣམ་དཔྱོད་ལྡན་པ་བཟོ་ཡ་དང་ཚགས་ཚུད་པོ་བཟོ་ཡ་འདི་ང་ཚོའི་ལས་འགན་ཆགས་ཀྱི་འདུག་མ་གཞི་ད་ལས་འགུལ་འདྲ་བོ་ཅིག་ཞུས་ན་ང་རང་གི་ཨིན་དེས་ཕར་ལྟ་བསྡད་དུས། ང་རང་གི་ད་བརྟན་བཞུགས་འདི་ལས་འགུལ་ཆེན་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། བརྟན་བཞུགས་འདི་བོད་ཀྱི་ཆོས་དང་རིག་གཞུང་། ད་ག་ནང་བཞིན་སྐད་ཡིག་རྩ་དོན། གང་ཅིའི་ཐོག་ལ་གསལ་བསྒྲགས་ཡོང་གི་འདུག་འདི་བརྟན་བཞུགས་ག་དུས་གནང་ནས། འདི་ལས་འགུལ་ཅིག་རེད་ཤག་ད་ག་ནང་བཞིན་ང་རང་ཚོའི་གི་ད་སྒོར་གཞས་འཁྲབ་ཀྱི་ཡོད་ནའི་ལས་འགུལ་དཔེ་ཆེན་པོ་རེད་ཤག་ད་ག་ནང་བཞིན་སྒྱུ་རྩལ་བ་ཐོག་གི་གློག་བརྙན་བཟོ་གི་འདུག་རི་མོ་བྲིས་པའི་ཐོག་ནས་གླུ་གཞས་ཐོག་ནས་རེད་པ། གང་ཅིའི་ཐོག་ནས་ལས་འགུལ་ཅིག་དཔེ་གནང་གི་འདུག་ཨ་ནི་བོད་དོན་གྱི་ཐོག་ནས་ང་ཚོའི་གི་ཚོགས་འདུ་ཚུགས་གནང་གི་ཡོད་རེད། ཞུ་གཏུག་སྤེལ་གྱི་ཡོད་རེད། འདི་ཚོ་ཚང་མ་ང་ཚོ་ལས་འགུལ་བརྩི་དགོས་རེད་བསམ་གྱི་འདུག་ཡང་ང་ཚོ་ལས་འགུལ་འདི་ཁྲོམ་ར་ནང་ལ་མར་ཐོན་པའི་ལས་འགུལ་འདི་ལས་འགུལ་རྩ་ཆེན་པོ་རེད་བསམ་གྱི་ཡོད། སོ་སོ་ཡིན་ནའི་འདི་ལ་གང་ཐུབ་ཅི་ཐུབ་ཀྱི་མཉམ་ཞུགས་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། འདི་མིན་པའི་གི་ལས་འགུལ་རྣམ་གྲངས་དཔེ་མང་པོ་འདུག་བསམ་གྱི་འདུག་འདི་ཚང་མ་ད་ལྟ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཞུང་འབྲེལ་མིན་པའི་ཚོགས་པ་ཡིན་ནའི་རེད། ང་ཚོ་སྤྱི་འཐུས་ཡིན་ནའི་རེད། ཚང་མས་གི་སྤེལ་ཡ་སྤེལ་དགོས་རེད་ཞུ་ཡ་ཡིན། ད་འདི་ཚགས་ཚུད་བཏང་བྱས་ག་འདི་ཡར་རྒྱས་བཏང་ཡ་ག་རེ་འདུག་འདི་འདྲའི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་ཡ་འདི་གནད་འགག་རེད་ཤག་འདི་མ་གཞི་ང་ཚོའི་གི་ཡང་ང་ནི་རེ་བ་ཆེན་པོ་འདུག་ང་ཚོའི་ད་ལྟའི་ཐོག་ནས་གི་ལོ་65་བར་དུ་ང་ཚོ་འདི་འདྲས་བྱས་ནས་གནས་བྱས། འདི་འདྲས་གནང་ཐུབ་ཡ་འདི་གཙོ་བོ་མ་རྩ་སྐྱབས་མགོན་རིན་པོ་ཆེ་སྐུ་དྲིན་བཀའ་དྲིན་རང་རེད་དེ། ང་རང་ཚོ་བོད་ནང་གི་མི་འདི་ཚོ་གི་མ་རྩ་དང་ང་རང་ཚོ་འདི་ལ་སྐུ་ལས་བསྐྱོན་པའི་ཆ་ཤས་གཅིག་ད་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་འདི་ལ་ང་རང་ཐོག་ནས་ཨ་ནི་ད་ལྟ་འདི་ནང་མཉམ་དུ་ཅིག་ཞུས་ན་བསམ་སོང་། འདི་དང་ཆབས་